ལྷན་རྒྱས་སྔ་དྲོ་བདེ་ལེགས། དགུ་ཐུག་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཡ་ཨ་ནི་རྣམ་པ་ཚོ་ལོ་གསར་ལ་སྤྲོ་ཡོང་བའི་རེ་བ་ཡོད། ཚང་མ་ལ་དགའ་དགའ་སྤྲོ་སྤྲོ་གནང་རོགས། ད་ང་ཚོ་ད་ལྟ་ཡར་ལངས་ཚར་ཟིན་པ། ང་ཚོ་ལོ་གསར་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། གདོང་པ་སྤྲོད་རྒྱུ་ཡིན་ལ། ལོ་གསར་བཀྲ་ཤིས་བདེ་ལེགས། གདོང་པ་སྤྲོད་ཀྱི་ཡིན། ཝའོ། གདོང་པ་སྤྲོད་རྒྱུ་ཡིན། ཡ་རྣམ་པ་ཚོ་ཨ་ནི་ད་རིང་ད་དེ་ལོ་གསར་ག་རེ། 29་རྗེས་ལ་ཉི་མ་འདི་རེད་བ། ད་མདང་དགོང་ང་ཚོས་དེ་རིང་གནམ་གང་རེད་བ། ཧོ་མདང་དགོང་ང་ཚོ་29་གི་ཁ་ལོག་རེད། དགུ་ཐུག་འགྲོ་དགུ་ཐུག་གི་རྟེན་འབྲེལ་འདྲ་བོ་ཞིག་རེད། ང་དབང་ཆེ་བ། ཁ་ཆེ་སོང་། འབུ་སོ་རྒྱག་ས། མ་རེད། ད་ལ་མི་ད། པོལ། Wow. It's too big. No, it's a ball too big. Yeah. ཡ་ཨ་ནི་རྣམ་པ་ཚོ་མདང་དགོང་གི་ང་ཚོ་གི་དགུ་ཐུག་གི་རྟེན་འབྲེལ་འདྲ་བོ་མཚོན་བྱེད་ཅིག་ཅིག་རེད། ད་ད་ལྟ་ང་ཚོ་ནང་ལ་འདུག་ཕྱིན་ནས་བསྡད་ཡོད་མ་རེད་བ། དེ་གི་ད་ལྟ་འོ་འདི་གི་ད་ད་ལྟ་ད་འདུག་ཅེས་ཨ་མ་ཆེའི་ནང་ལ་རྟེན་འབྲེལ་འདྲ་བོ་ཅིག་བྱེད་རེད་བ། དེ་གི་མདང་དགོང་ང་ཚོ་གི་དགུ་ཐུག་ག་འདྲས་བྱས་མེད་རྣམ་པ་ཚོ་ངའི་བརྙན་ཐུང་ནང་གཟིགས་རོགས་གྱིས། སྤྲོ་བྱུང་བའི་རེ་བ་ཡོད། ད་ད་ལྟ་ང་ཚོ་གནམ་གང་རེད་ར། ད་གནམ་གང་ལ་ག་རེ་བྱེད་དགོས་མེད་རྣམ་པ་ཚོ་སྟོན་གོ། བྱས་ད་གལ་ཡོད་མ་རེད། ད་ང་ཚོ་ད་ལྟ་འདུག་ཟིན་བསྡད་བསྡད་ཡོད་ར། རུམ་གཅིག་ནང་ལ་བསྡད་ཡོད། ད་ད་ལྟ་ང་ཚོ་ད་ཡར་ལངས་ཚར་ཟིན་པ། ཡ་ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ང་ཚོ་མདང་དགོང་དགུ་ཐུག་ག་འདྲས་བཏུང་ཤག་རྣམ་པ་ཚོ་སྟོན་དགོས་ར། གྲ་རྒྱས་པོ་དེ་འདྲ་ཡོད་མ་རེད། ད་རྟེན་འབྲེལ་འདྲ་བོ་ཅིག་བྱེད་རོགས། ཡ་ཨོ་ཁེ། ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱེད་རོགས་གྱིས། སྤྲོ་བོ་བྱེད་ནི། ཡ་བའི། དེ་ང་ཟེར་བའི་དེ་པ་ཟེར། ད་ཁོ་དེ་29་གི་འདི་བཟོས་གོ་བར་ད། ཁོང་པ་དེ་འདྲ་དེ་29་གི་གླུ་ལུ་གཡུ་བ་ གླུ་གཡུ་བ་ཟེར་ད་ཁོ། ཁོ་རིན་པོ་ཆེ་སྐལ་བ་རེད། རིན་པོ་ཆེ་སྐལ་བ། བའི་ཁོ་ར་འདི་གླུ་ལུ་གཡུ་བ་གི་དྲན་གསོ་བྱས་ད། ང་ཚོས་འདི་ག་བཟོས་རེད། འབུ་ཚ་པ། འབུ་ཚ་པ་རེད་ས། གླུ་ལུ་གཡུ་བ་གི་ཚང་མ་བཟོ་གི་འདུག་ད། ཨ་ཅེ་མོ། བཀྲ་ཤིས་བདེ་ལེགས་ལ། ཨོའི། ད་དགོང་དག་དགོང་དག་ཐུག་པ་རེ་ཌི་བྱེད་ཀྱི་འདུག་དེ་ད་ད་རེས་ང་ཚོ་29། དེ་ད་ཐུག་པ་ཐུག་པ་བཟོས་འདུག་ད་ང་ཚོ་ད་རེས་འདུག་29། དེ་གི་དེ་ག་ལ་རྒྱ་མེད་བ་ཅི་ག་ཕ་ཡི་རྒྱ་མེད་ཕ་ཡི་རྒྱ་མེད། ཉ་མ་ཆེ་དེ་རེད། ཉ་མ་དེ་རེད། ཉ་མ་ཆེ་རེད། ཉ་མ་ཆུང་བ་རེད། དེ་ད་ཐུག་པ་བཏུང་རེད་ཤག་དེ་ཐུག་པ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 ། དེ་ག་རེ་ཨ་མ་འཐེན་ཐུག་ནི་དེ་དེ་རྡོག་རྡོག་དེ་མར་ཏོག་ཨ་ནི། མར་ཏོག་དེ་ནང་ལ་ཡོད་མ་ཏོག་རེད། མ་རེད་ནི་ང་ཚོ་དེ་བ་ཅི་མ་གོ་འགྲོ་ཐུག་པ་ཅིག་སྤྲད་དོ། ཁོ་མ་རེད། དེ་དེ་དགུ་ཐུག་རེད། དགུ་ཐུག་དགུ་ཐུག་དེ་ནི་སྣ་ཁ་དགུ་བླུགས་དགོས། ཨ་ཅག་ད་དེ་སྣ་ཁ་དགུ་ཐུག་པ་རེད་ཤག་རྣམ་པ་ཚོ། དེ་ལ་ཡང་བུག་ཏུ་བླུགས་རེད་ད་ང་བླུགས་མེད་ད། བུག་ཏུ་བླུགས་ནས་དེ་འགྲིག་གི་རེད། ག་རེ་སེམས་གཅིག་ཡོད་བ་ག་རེ། ས་དང་ཨེ་འདྲ་ག་རེ་སེམས་པ་བཟང་པོ་དང་། དེ་ལ་སྣ་དགུ་བླུགས་སྣ་དགུ། ཨ་ཅག་ད་དེ་ད་ལྟ་ད་ལྟ་དེ་གཡུག་ག་འགྲོ་དགོས་རོགས་ནི། ཨོ་གཡུག་ག་འགྲོ། ད་ངི། མེ་ག་མེ་འདྲ་ཞུ། གོ་ཡོད་རེད་དེ་ནི། དེ་མ་རེད། ཕྱོགས་གསུམ་ལ་ག་རེ་ལང་ཀ། སུམ་མདོ་སྒང་ལ་ཡོད་ལང་ཀ། ཝའོ། ད་དེ་རིང་ང་ཚོ་ཡང་ལོ་གསར་དེ། ད་རིང་29་ལ་དེ་བྱས་ནས་དེ་རུ་རུ་ནང་སླེབས་རེད། ཨ་མ་ཆེ་ནང་། ད་དེ་རིང་ཨ་མ་ཆེ་ནང་ལ་ང་ཚོ་དགུ་ཐུག་བཏུང་ཡས་རེད། འདི་ངའི་ཨ་མ་ཆེ་གི་བུ་མོ་རྒན་ཤོས་དེ་རེད། ཨ་ཅེ་མ་ལགས། བཀྲ་ཤིས་བདེ་ལེགས། འདི་ཨ་ཅེ་མ་ངའི་ཨ་མ་ཆེ་གི་ཁྱོ་ག་དེ་ངའི་བུ་དེ་ད་ཅོ་མ་ཐུག་པ་ལ་བུ་ད། པ་པ་གོང་མོ་དེ་ད་དེ་པ་གོང་མོ་འདུག་ཅོ་ཅོ་ག་འདྲས་དེ་ཞིག་སྟོན་འོ་ལོ། འདི་ངའི་ཅོ་ཅོ་རེད། ཅོང་ཅེ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གའི་སི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞི་བ། ཁོ་ལ་ནི་འདི་ཁོ་གི་བི་ལོག་འདི་ཡོ་སབ་སི་ཀ་རའིབ་གནང་རོགས་གནང་། ད་ཡེ་ཤུ་རྒྱལ་ཁོ་གི་ཡོ། ཨོ་ཁེ། ཝའོ་འདི་ར། འདི། ངའི་ཨ་མ་ཅེ་བུ་མོ་གི་བུ་མོ་ཆུང་བ་འདི་རེད། སྲིད་སྐྱོང་རྒྱལ་ར་ད་མཇུག་མ་ལོ་ཡ། སྲིད་སྐྱོང་རྒྱལ་མ་རེད། ཀ་རེ། ཝའོ། ད་དེ་དགོང་དག་འདུག་སེ་རེད་ད། མོ་ཊ་ནང་ལ་བླུགས་ལ། ཨ་ལ་གང་བྱས་མ་རེད། གང་ལ་ད་བྱས་ཡིན་ད་རྣམ་པ་ཚོ་དགོངས་དག་ད་གང་ལ་ངས་བྱས་ཡིན་རོ། ད་ཡིན་ནའི་ང་གོ་སོང་ད་ད་དེ་ལ་སོ་གང་ལ་བྱས་མི་འདུག་ད་ཡང་དེ་ཡང་། དེ་སྐེད་པ་འདི་མ་རེད་འདི་མ་རེད་རང་གི་འདི་བྱེད་ད། ཨ་ལས་སྐེད་པ་གང་ག་དགུ་བརྒྱབ་ནས་ནི། དེ་གོས་ཀྱི་གོས་ཞབས་ནས་མིན་པ་གོས་ཞབས་གནོན་གི་ཡིན་པ། གོས་ཀྱི་གོས་རྩེ་ནས་གོས་རྩེ་བརྐྱང་གི་ཡིན་པ། ཨ་ནི་གོས་ཀྱི་སྐེད་པ་ནས་ཕྱིན། ཡ་ཤོག་ཤོག་ཤོག་ལུས་ཀྱི་ཟླ་བ་12་ཞག་མེད་360་གི་རྐྱེན་བར་ཆད་དང་བཅས་ཀྱི། སྐེད་པ་ལ་དགུ་ཐམ་པ་བྱས་འདུག་ད་ཡོ། གང་ལ་བྱས་མི་འདུག་ད་ཡང་དེ་རྣམ་པ་ཚོ་ངས་ཀྱི་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད། ཁྱེད་རང་ཚོ་ཡང་ངའི་ལྟད་མོ་ལྟ་མཁན་དེ་ཚོ་ཡིན་ན་རོ་དེ་ཧ་གོ་འགྲོ་གི་རོ་ཡང་། དེ་གང་ལ་བྱས་མི་འདུག་ད། དེ་གི་ལ་དགུ་བྱེད་འོ་འདུག་ད་དེ་འགྲེལ་ལོག་སྐྱོ་ཡ་དེ་ཚོ་ད་གང་ཞིག་ད་ཡོ། ད་ཡིན་ན་དེ་ལུགས་སྲོལ་དེ་བྱེད་འོ་རོ་ད། སྐར་མ་དགུ་ན་སོང་། ཨ་ཕས་གསུམ་གསུམ་བྱེད། གསུམ་གསུམ་བྱེད། གསུམ་གསུམ་བྱེད་སོང་། ཨ་རེ་དགུ་བྱེད། གསུམ་གསུམ་བྱེད་ན་འགྲིག་གོ་རེད་ལ་ད། ད་དགུ་བྱེད་སོང་། ད་དེ་ དགུ་ལ་འགྲེལ་བཤད་རྒྱག་ཏུ་གི། དགུ་འགྲེལ་བཤད་ནི་ང་ཧོང་མེད་ད་དགུ་འགྲེལ་བཤད་ག་རྒྱག་ཡ་འགྲེལ་བཤད་རྒྱག་ཏུ་ཡ་དེ་ལ་དེ་ཡ། ནད་རིགས་400་རྩ་ཟེར། དེ་ཡང་དྲན་པ་བརྗེད་སོང་། དྲན་པ་བརྗེད་ས་རེད་ཅེ། ད་དགུ་དེ་བྱིན་ན་འགྲིག་གོ་ར་ད། སུ་སེམས་པ་མཉམ་ར། དེ་ཅེ། གསུམ་བྱས་ས། ད་དེ་པོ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 ། ཡ་ཡ་ཡ་ཡ། དེ་དུ་བྱིན་ན་ཡ། དེ་ནས་གཅིག་སྟོན་དགོས་རོགས་ཡ་རེད་ཅེ། ཐང་པ་ཅིག་སྟོན། པ་ཏྲ་ཀ་འགོ་བཙུགས་ས། རྐྱེན་དང་བགེགས་ཕམ་དུ་ཕམ་དུ། དུག་ལོག་ནི་གཅིག་སྟོན་སོ། ཨ་ནི་དུག་ལོག་དེ་འདི་ནང་ལ་བླུགས། ཨ་ནི་པ་དེ་འདུག་བྱེད་རོ། དེ་ལྟར་རྣམ་པ་ཚོ་ཧ་གོ་འདུག་ཧ་གོ་ཡོད་རྒྱུ་ད་ཚང་མ་ཕ་མ་དེ་ཚོ་བྱེད་གོ་རོ་ད་དེ། ད་ཡིན་ནའི་དེ་ལ་སི་ཊའི་ལིཤ་འདི་འདྲའི་བཟོ་སྟངས་དེ་ཡང་ངས་རྣམ་པ་ཚོ་སྟོན་གོ་རོ་ད། ཡ་ཨ་ནི་ད་དེ་ལུས་ན་ཚ་པུ་ར་འདུག་བྱས་ནས་འཁྱེར་བ་ཤོག་ད་བྱ་བ་ལམ་འགྲོ་ཡོང་བ་ཤོག་ནད་མེད་ཚེ་རིང་ཡོང་བ་དང་བསམ་དོན་པུ་ར་འགྲུབ་པ་ཤོག་ལ་ད་སྨོན་ལམ་འདི་འདུག་ཡོད། ཡ་ཀུན་དགའ་རང་འདི་ཕར་བསྡད་ད་རྨོ་མོ་འདི་བཞག་གླུད་འདི་བཞག་རེད་ད། གོ་གི་རེད། ཕྱི་རུ་ཁྱེད་མར་ད་ག་མ་ཡིན་ད་དུ་རུ་ཤ་ཐུག་པ་བླུགས་ནས་འདི་བྱས་རེད་ད། ཐུག་བླུགས་རེད་དེ། ཡ་ཚུར་ཤོག་ཨ་མ་ང་ཚོ་བའི་ཕྱི་ཚན་པས། དེ་བུ་ཚེ་རིང་ཕུན་ཚོགས་བླུགས་སོ། ད་བུ་དབང་རྒྱལ་ལ་བླུགས་མ་ད་བླུགས་ས་རེད། བླུགས་ས་མེད། བླུགས་ས་ང་རང་འཛུལ་ཡིན། ང་རང་མཉམ་འཛུལ་ཡིན། འཛུལ་མེད། ང་རང་མཉམ་འཛུལ་ས། ཨ་ཡེ་ཅོ་ལན། སུ་པ་ལ། པ་ལ་ཚེ་རིང་རྡོ་རྗེ། དེ་གླུད་དེ་པུ་ར་ཕར་འཁྱེར་བ་ཤོག་ས་ད། ད་ཚང་མ་བླུགས་ཚར་སོང་། ད་དེ་ང་ཚོ་ཐུག་པ་བཏུང་དགོས་རེད། དེ་དགོང་དག་ཐུག་པ། དེ་ཐུག་པ་ཚང་མ་བཏུང་ཡ་མ་ད་སྒུག་བཞག་ཡ་རེད་ད། ཧའོ་ཡ། ང་ཚོ་གི་རྙོག་དྲ་ཚ་ཤོས། ཉ་ཅག་ཉི་མ་སློབ་གྲྭ་ག་དེ་རྗེས་མ་རེད། ད་སྤུ་གུ་ཨ་མ་ཆགས་པ་ད་ཚ་ད། དེ་ཨ་ཅག་གི་སྤུ་གུ་བུ་མོ་རྒན་པ་བུ་མོ་ཆུང་བ། ད་ང་ཚོ་དེ་ད་ཐུག་པ་བཏུང་ཡ་རེད་ཆེ་འདི་གྲོ་ཐུག་པི་ཡོར་གྲོ་ཐུག་རེད་ད། ཨ་ཞང་དང་བུ་མོ། ང་ཚོ་པས། དེ་དེ་ད་དེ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 ། དེ་དེ། 29་གླུད་ལ་བླུགས་པ་འོ་ཅེ། འདི་གཅིག་བསྡུས་ད་འདི་འདི་འདིར་ད་ལོ་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ཆེད་དུ་ངས་འདི་གཅིག་བསྡུས་ད་ཁོ་ར་ཁོ་ར་བསྡུས་ད་འདི་ཡང་འདིར་འདུག་ཡ་སོ་སོ་སོ་ད་འདི་འོ་ཆེ། ཨོ་ཁེ། བཞི་གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད་བྱས། བའུ་ལྷ་མོ་ཁྱོད་ར་གཏོང་ཤོག་ད་པུ་ར་ངའི་གཟུགས་པོ་ན་ཚ་པུ་ར་ཁྱོད་ཁྱེར་བ་ཤོག་ལ་ད་སོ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 ། དེ་ཅོག་མི་ཅོག་དེ་དེ་འགྲིག་གོ་རེད། ད་འུ་ཏི་དེ་འགྲིག་གོ་རེད་ཅེ། འུ་ཏི་འགྲིག་གོ་རེད། དེ་མེ་རྫོགས་ས་མགྱོགས་ཤིག་མེ་རྫོགས་མ་རེད། མེ་རྫོགས་མ་རེད། ད་ཤོབ་ལོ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 ། ད་དེ་ནང་ནང་ད་དེ། ད་ན་ཚ་པུ་ར་མ་འཁྱེར་བ་ཤོག་གླུད་པུ་ར་མ་འཁྱེར་བ་ཤོག་དེ། ཅོང་རྒྱ་ད་རིང་པུ་ར་མ་ཐོན་བ་ཤོག་དེ་ཆ་མ་ཆག་དེ་ད། ད་དེ་ནི་མ་འཁྱེར་འགྲོ་སྟེ། ད་དེ། དེ་ཅོང་མ་འགྲོ། ཨ་དབང་གི་ནང་ལ་འགྲོ་སྟེ། ཤོབ་ལོ་ཤོབ་ལོ་ཤོབ་ལོ། ད་མེ་གོ་ཡུ་ཕ་ཡུ་ད་རུ་རུ་འདི་འགྲམ་དེ་ཞ་ཡ་མར་ད། ད་ཕ་ཕ་ཀྱི། ཏིས་ཕས་ཕས་ཀྱོ། ཤོབ་ལོ་ཤོབ་ལོ་ཤོབ་ལོ་ཤོབ་ལོ། རྣམ་པ་ཚོ་ཡང་མགྱོགས་མགྱོགས་རོ་མཐོང་ཡོད་རོ། ད་འདི་ད་ལྟ་འདི་ང་ཚོ་གི་འདི་29་གི་རྣམ་པ་ཚོ་གི་ག་ལ་བ་རེད། འདི་ལས་ཤག་ལ་ཡོད་དུས་ཙམ་པ་ལ་རོ། འདི་ཅིག་ཟང་ཟིང་ངེ་མང་པོ་མེད་པ་ཐོག་ནས་རོ། རྟེན་འབྲེལ་གྱི་ཆེད་དུ། ད་དེ་ཅིག་མྱ་ངན་ད་ག་ལ་བར་29་གི་ད་ལུགས་སྲོལ་དང་ཆེད་དུ་རོ། འོ་འདུག་བྱས་ནས་ང་ཚོ་བྱེད་དགོས་རོ། རྟེན་འབྲེལ་ཚོགས་ཅིག་ཡང་རྣམ་པ་ཚོ། ཨོ་ཀེ་སྤྲོ་བྱུང་རེ་བ་ཡོད། ཞུ་ཉག་ཅག་འདི་འདི་ཅོང་གི། ལོ་གསར་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ། སབ་སི་ཀ་རའིབ་གནང་རོགས་གནང་། ཨ་ཅག་ལོ་གསར་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་ཏེ་ཨ་ཅག་ལོ་གསར་བཀྲ་ཤིས་བདེ་ལེགས་ལ་ཟེར། ཨོ་ཀེ་བཱའི་བཱའི། ད་དེ་ཐུག་ཐུག་ཡིན། ཡ་དེ་གོ་པེ་ས་དེ་དེ་གོ་པེ་ལ། ཨོ་དེ་ད་ཐུག་པ་ཐུག་ཡིན་ཅེ་ཁོ་ད། སང་ཉིན་ཞོགས་ཀའི་ཚེ་འདི་ལས་བྱོས་ཡ།